འོ་རྣམ་པ་ལྷན་རྒྱས་ཚང་མ་ལྷག་དཀར་བཟང་། ད་རེས་2018་ཟླ་བ་11་པའི་ཚེས་21་རེད། ཕྲན་བུ་རྒྱང་སོང་དགོངས་འགལ་མེད་པ་ཅིག་གང་ལ་ཞུས་ན་ད་རེས་དྲི་བ་མང་པོ་ཞེ་པོ་ཅིག་འདུག་བྱས་ཙང་ང་འདི་གའི་ཚང་མ་ཅིག་ཀློག་གི་བསྡད་པ་ཡིན། ཁྱོན་བསྡོམས་པའི་དྲི་བ་14་ཡས་མས་ཅིག་འདུག་འདི་ག་ཚང་མ་གང་ཐུབ་ཐུབ་ཅིག་མར་བྱས་ལན་ཕུལ་གྱི་ཡིན། ངས་དང་པོ་དེ་ལ་ཡང་རྣམ་རྒྱལ་ལགས་ཀྱིས་བཀའ་འདྲི་ཞིག་གནང་འདུག་སྟབས་བདེ་བ་ཅིག་ལ་ཡང་རྣམ་རྒྱལ་ལགས་ཀྱིས་བཀའ་འདྲི་གནང་བ་དེ་ལ་ཡང་ང་རང་ཚོའི་ཚོགས་ཆེན་མེམ་བར་བསྟན་འཛིན་ལགས་ཀྱིས་ཞིབ་ཕྲ་ཅིག་ལྗགས་ལན་གནང་གྲུབ་འདུག་དེ་ནས་དྲི་བ་གཉིས་པ་དེ་དྲིན་ལྡན་མེ་ཏོག་ལགས་རེད་ཤག་བུད་མེད་ཞིག་གི་བུ་སྣོད་ནང་ལ་ཡང་ཨ་ནི་འབྲུམ་བུའི་ཤ་ལྷག་ཅིག་ལྟག་ཀ་ཙམ་ཅིག་འདུག་ད་དེ་ལ་ཡང་གཤག་བཅོས་བྱེད་དགོས་རེད་ཟེར་ནས་ཨེམ་ཆིས་གསུངས་ཡོད་ས་རེད། ཨ་ནི་ག་རེ་བྱས་ན་ཡག་གི་རེད་ཟེར་ནས་བཀའ་འདྲི་གནང་འདུག་ད། སྐྱེ་སྣོད་ཀྱི་ནང་ལ་ཡ་འདི་ལྟ་བུའི་གནས་ཚུལ་ད་བུད་མེད་མང་པོ་ལ་ཡོང་གི་ཡོད་རེད། གཞི་རྩའི་ཅིག་སྐྱེ་སྣོད་ཁོ་རང་རང་གི་གྲུབ་ཆ་འདི་ཤ་གྲུམ་ལས་གྲུབ་བཞག་པའི་སྣོད་ཅིག་ཡིན་པ་ཡིན་དུས་ཙམ་པ་ཨ་ནི་ཤ་གྲུམ་གྱི་ཤ་རྡོག་རྡོག་འདི་འདྲའི་མཚམས་རེ་སྐྱེ་མཁན་འདི་འདྲ་ཡོད་རེད། ཤ་གྲུམ་ཡིན་སྲིད་པ་རེད། ཤ་གྲུམ་ཡིན་པ་ཡིན་ན་ད་མི་ཡོ་མ་ཟེར་གི་རེད། ད་ལ་ཏིང་ཚིག་རབ་ཞིག་བེད་སྤྱོད་བཏང་མི་ཡོང་། འདི་གནད་འགག་ཟེར་ད་ག་ཡོད་མ་རེད། ད་རེད་དེ་ལ་ཡ་ཤ་རྡོག་རྡོག་ཅིག་མཐོང་པ་ཙམ་གྱིས་ཁོ་ཤ་གྲུམ་ལས་གྲུབ་བཞག་པ་ཅིག་ཡིན་མིན་དེ་ལམ་སང་ཤེས་ཀྱི་མ་རེད་བ། ད་དེ་བརྟག་དཔྱད་ཅིག་བྱེད་དགོས་རེད་བ། བརྟག་དཔྱད་བྱེད་པའི་སྐབས་དེ་ཡ་རྒྱུན་ལྡན་སྐྱེ་ལམ་བརྒྱུད་ནས་ཨ་ནི་སྒྲ་རླབས་ཀྱི་པར་རྒྱག་ཡ་ཡོད་རེད། འདི་འདྲས་ཅིག་བྱས་པ་ཡིན་ན་ཧ་ལམ་ཅིག་ངོས་ཆོད་ཐུབ་ཀྱི་རེད། ཤ་གྲུམ་ལས་གྲུབ་བཞག་པའི་སྐྲན་རབ་ཅིག་ཡིན་མིན། སྐྲན་ཟེར་ལབ་དུས་ཅིག་ཉེན་ཁ་ལྗིད་པོ་རུ་བྱེད་ར། རྒྱུན་ལྡན་ངས་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུས་པ་ནང་བཞིན་སྐྲན་ཟེར་དུས་ཙམ་པ་ད་སྤྱི་མིང་བཟོ་འདྲ་ཅིག་རེད། ཡག་སྡུག་གི་སྐད་ཆ་ཁ་ཁ་བཤད་ཀྱི་ཡོད་མ་རེད། སྐྲན་ལ་ཡ་བྱས་ཙང་ཤ་གྲུམ་ལས་གྲུབ་བཞག་པ་རྡོག་རྡོག་ཅིག་ཡིན་ན་སྐྲན་ཟེར་གྱི་རེད་ལ། ཡང་རྦད་དེ་འབྲས་སྐྲན་རང་འབྲས་སྐྲན་ཟེར་དུས་ཙམ་པ་ཁེན་སར་ལ་གོ་དགོས་ཀྱི་འདུག་བྱས་ཙང་ཁེན་སར་ཟེར་ཡ་དེ་ཞེ་དྲག་གི་ནད་གཞི་ཅིག་རེད་བ། ད་སྐྲན་ཟེར་ཡ་དེ་སྤྱི་མིང་རེད། ཡིན་བཟང་ངན་གྱི་སྐད་ཆ་བཤད་ཀྱི་ཡོད་མ་རེད། བྱས་ཙང་ཡང་འདི་གོ་ནོར་མ་འདི་ཡག་ཆེད་དུ་ངས་གསལ་བཤད་ཞུ་གི་ཡོད། ད་སྐྲན་ཡི་དེ་ཡག་སྡུག་ག་རེ་ཡིན་མིན་བཟང་ངན་ག་རེ་ཡིན་མིན་དེ་ད་ཅི་གོང་དུ་ཞུས་པ་ནང་བཞིན་སྒྲ་རླབས་ཀྱི་པར་རྒྱབ་ཡག་ལ་སོགས་པ་དང་ཨེ་ནི་མདོ་མཛོད་ཐོག་ནས་ཨེམ་ཆི་སྦྱངས་པ་ཅན་ཅིག་ཡིན་མིན་ཡིན་ན་ད་གའི་ངང་ནས་ཉེན་ཁ་ཆེ་ཆུང་ག་ཚོད་ཡིན་མིན་ཅིག་ཚོད་དཔག་བྱེད་ཐུབ་རེད་བ། ད་ཡང་འདི་རྒྱབ་ལ་ཡང་དངོས་གནས་དྲང་གནས་ཅིག་གི་འབྲས་སྐྲན་ཅིག་ཡོད་སྲིད་པ་རེད། དེ་འདྲ་ཡིན་དུས་ད་ཨེམ་ཆིས་གནས་ཚུལ་འདི་ག་དེ་གཟིགས་ནས་ཨ་ནི་ཁོང་རྣམ་པ་གིས་ད་དེ་གཟབ་གཟབ་མ་བྱས་པ་ཡིན་ན་ཡང་གཞན་དག་ཡིན་སྲིད་ཀྱི་རེད། གཤག་བཅོས་བྱེད་དགོས་རེད་ཟེར་གསུང་གི་ཡོད་པ་ཡིན་ན་ད་གཤག་བཅོས་རང་བྱེད་ཡ་རེད། ཨ་ནི་གཤག་བཅོས་བྱེད་ཡ་དེ་ཚོ་ཕྲན་དུས་ལྟར་ཟིན་ངེས་སྟབས་བདེ་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། ཅིག་སྔས་མ་ནང་བཞིན་རྒྱ་ཆེན་པོ་གཤག་དགོས་ཀྱི་ཡོད་མ་རེད། ཨི་ཁུང་ར་བ་ཁ་ཤས་ཅིག་ཆུང་ཆུང་ཨི་ཁུང་ཆུང་ཆུང་ཁ་ཤས་ཤིག་བཏོན་བྱས་ནས་འདིའི་བརྒྱུད་ནས་གཤག་བཅོས་བྱས་ཡོད་རེད། དེ་ནས་ང་རང་ཚོ་ཚོགས་ཆེན་མེམ་བར་གཡུ་ཐོག་དགའ་ཚལ་ལགས། གཡུ་ཐོག་དགའ་ཚལ་ལགས་ཀྱིས་བཀའ་འདྲི་གནང་བཞག་འདི་བཀའ་འདྲི་གནང་ཡག་འདི་ཉེ་བའི་ཆར་ལ་ངས་རྣམ་པ་ཚོ་ལ་ཡ་ཕོ་བའི་ནང་གི་སྲིན་བག་ཊར་ཧེ་ལི་ཀོ་བག་ཊར་རྩ་མེད་བཏང་ཡག་གི་སྨན་གསུམ་ངོ་སྤྲོད་ཞུས་རེད། ངོ་སྤྲོད་ཞུས་པའི་བརྒྱུད་རིམ་ཁྲོད་ནས་ཨེམ་ཆི་ལགས་ཀྱིས་རྩད་གཅོད་གནང་འདུག་རྩད་གཅོད་གནང་ནས་ད་སྨན་དཔེར་ན་ཅིག་ངས་རྣམ་པ་ཚོ་ལ་ངོ་སྤྲོད་ཞུས་པ་ནི་ཊོ་མི་ཊ་ཛོལ་ཟེར་ཡ་ལ་སོགས་པ་དང་། ད་སྨན་ཁ་ཤས་ཤིག་ངོ་སྤྲོད་ཞུས་པ་རེད་བ། ཨ་མོག་སི་ཙི་ལིན་ཟེར་ཡ་ལ་སོགས་པ། ད་དེ་ཚོའི་གྲས་བྱས་ཙང་ཁྲོམ་རའི་ནང་ལ་ཡ་རིགས་མི་འདྲ་བ་མིང་གཅིག་པ་ཡིན་པ་གང་ཞིག་ལ་ཡ་རིགས་ར་མི་འདྲ་བ་ཁ་ཤས་ཤིག་ཡོང་གི་འདུག་ཟེར་ནས་བཀའ་འདྲི་གནང་འདུག་ད་ཨེམ་ཆི་ལགས་ཞུ་ཡ་ཚུལ་དེ་ད་ག་རང་རེད། གང་ལགས་ཞུས་པ་ཡིན་ནའང་སྨན་གཞི་རྩའི་ཨ་མ་ར་བ་ཅིག་རྫས་ཨ་མ་ར་བ་དེ་གཅིག་པ་ཡིན་པ་གང་ཞིག་ལ་ཡ། ད་བཟོ་གྲྭ་འདྲ་མི་འདྲ་ཡོད་སོང་ཙང་ནུབ་ཕྱོགས་ཁུལ་ལ་ཡ་དཔེར་ན་ཅིག་བཟོ་གྲྭ་སན་ཌོ་ཟེར་ཡ་ལ་སོགས་པ་དང་སི་ཊར་ཊར་ཟེར་ཡ་ལ་སོགས་པ་ཡོད་རེད། བྱས་ཙང་སོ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 ་གི་བཟོ་གྲྭ་སོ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 ་གི་སྨན་དེའི་རིགས་དེ་བཏོན་གྱི་ཡོད་པ་སོང་ཙང་ཨ་ནི་ཅིག་མཚམས་མཚམས་ལ་ཡ་སྨན་ཨ་མ་ཡིན་པ་གང་ཞིག་སྨན་གཅིག་པ་ཡིན་པ་གང་ཞིག་ལ་ཡང་མིང་རབ་ཕྲ་ལ་ཧྲིལ་པོ་མི་འདྲ་སྟོན་ཡ་ལ་སོགས་པ་དང་། ཡང་ཤུགས་ཆེ་ཆུང་མི་འདྲ་སྟོན་ཡ་ལ་སོགས་པ་འདི་འདྲ་རིགས་ཡོད་རེད། ཁྱོན་མདོ་དོན་སྨན་རྫས་ཨ་མ་གཅིག་པ་ཡིན་ཕྱིན་ཆད་ལ་ཡང་ག་རེ་བཏང་མིན་ནི་ཁྱད་པར་ཅི་ཡང་ཡོད་མ་རེད། དེ་ཚོ་ཡ་ནུས་པའི་ངོས་རྐྱང་ནས་དབྱེ་བ་ཆེན་པོ་གང་ཡང་ཡོད་མ་རེད། ད་རེད་དེ་ལས་ཡ་ད་ལྟ་ངས་རྣམ་པ་ཚོ་ལ་ཡ་སྨན་གསུམ་ངོ་སྤྲོད་ཞུ་ཡ་དེ། ད་ལྟ་གཡུ་ཐོག་དཀར་ཆག་ལགས་འཚོ་བྱེད་སྨན་པ་ཅིག་ཡིན་པའི་ཆ་ནས་ངས་ངོ་སྤྲོད་ཞུ་རྒྱུ་མ་གཏོགས་ཅིག་རྒྱུན་ལྡན་ངའི་དྲ་རྒྱའི་ནང་ལ་ཡ་ནད་པ་ཚོ་ལ་ཡང་སྨན་འདིའི་རིགས་འདི་ངོ་སྤྲོད་ཞུ་མི་དགོས་གཙོ་དོན་བྱས་ནས་བྱེད་ཀྱི་ཡོད། གང་ལགས་བྱས་ནས་ཞུས་པ་ཡིན་སོང་ན། ཨ་ནི་མཚམས་མཚམས་ལ་ཡ་སོ་སོའི་ངོས་རྐྱང་ནས་ཨ་ནི་ཁྲོམ་རའི་ནང་ལ་ཕྱིན་བྱས་ནས་སྨན་འདིའི་རིགས་འདི་བཙལ་ནས་གང་བྱུང་མང་བྱུང་བེད་སྤྱོད་བཏང་པ་ཡིན་སོང་ན། ཕན་ཡག་གི་ཚབ་ལ་ཡ་གནོད་འཚེ་ཆེ་བ་ཡོང་ཡག་གི་ཉེན་ཁ་ཡོད་པ་སོང་ཙང་གཟབ་གཟབ་བྱེད་དགོས་པ་ཅིག་ཡིན་དུས་ངས་འདུག་སེ་བྱས་ནས་ཞུ་གི་མེད། ད་ཡིན་ནའི་ད་ལྟ་གཡུ་ཐོག་དགའ་ཚལ་ལགས་ལ་ཡ་ཁོང་འཚོ་བྱེད་སྨན་པ་ཅིག་ཡིན་པའི་ཆ་ནས་ངས་ངོ་སྤྲོད་འདུག་སེ་བྱས་ནས་ཞུས་པ་རེད། སྨན་དེ་ཚོ་ཕྲན་ཤུགས་ཆེན་པོ་ཡོད་རེད། ཨན་ཊི་བྷའོ་ཊིག་ཟེར་ཡག་དེ་ཚོ་ཕྲན་ཤུགས་ཆེན་པོ་ཡོད་རེད། གང་བྱུང་མང་བྱུང་བེད་སྤྱོད་བཏང་ཡག་ཅིག་མ་རེད། ད་ལྟ་ཕོ་བ་གི་ནང་གི་སྲིན་བྷག་ཊ་ཧེ་ལི་ཀོ་བྷག་ཊ་ཟེར་དེ་རྩ་མེད་བཟོ་ཡག་གི་ཆེད་དུ་ངེས་པར་དུ་ཨ་ལས་ནད་འབུ་དེ་ཡོད་མེད་བརྟག་དཔྱད་སྔོན་ལ་ཡ་བྱེད་དགོས་ཀྱི་ཡོད་རེད། རེད་པ། དཔེར་ན་ཅིག་ཕོ་ཤེལ་བཏང་བྱས་ནས་ཕོ་ཤེལ་བཏང་ནས་ཨ་ནི་ཕོ་བ་ནང་ལ་ཡ་རྨ་རོགས་དེ་འདྲ་ཡོད་མེད་བརྟག་དཔྱད་བྱས་དང་དེའི་ཞོར་ལ་ཡ་བྱས་ཙང་ནད་འབུ་དེ་ཡོད་མེད་བརྟག་དཔྱད་བྱེད་ཐུབ་ཡོད་རེད། དེ་བརྟན་ཤོས་རེད། གལ་སྲིད་ཕོ་ཤེལ་བཏང་ཡག་གི་ཆ་རྐྱེན་རོགས་ཅིག་མེད་པ་ཡིན་སོང་ན་དུས་ད་ལྟ་སང་ཉིན་མཁའ་རླུང་ནང་ལ་ཡ་མཁའ་རླུང་ལ་བརྟག་དཔྱད་བྱས་ནས་ཨ་ནི་ཕོ་བ་ནང་ལ་ཡ་ནད་འབུ་དེ་ཡོད་མེད་བརྟག་དཔྱད་བྱེད་ཐུབ་ཡོད་རེད། དེ་ཡོད་པ་ཡིན་ན་ཨ་ནི་གཞི་ནས་སྨན་དེ་རིགས་དེ་བཏང་ན་དངོས་གནས་ཕན་རླབས་ཡོད་རེད་ལ། ཨ་ནི་དགག་བྱ་དགོས་པ་ཡང་དག་པ་ཅིག་ཆགས་ཀྱི་རེད་པ། མ་གཏོགས་ཅིག་གཞན་ཕོ་བ་ནང་ལ་ཡ་ནད་འབུ་དེ་ཡོད་མེད་ཧ་མ་གོ་བའི་ཐོག་ལ་ཡ་ཨ་ནི་གང་བྱུང་མང་བྱུང་བཏང་ན་ཡང་གཟབ་གཟབ་གནང་དགོས་ཡ་ཅིག་རེད། ཡག་པོ་ཡོད་མ་རེད་ཟེར་ཞུ་ཡ་ཡིན། བྱས་ཙང་ད་ལྟ་ཨན་ཊི་བྷའོ་ཊིག་དེ་ཚོ་ཕྲན་དེ་ཨན་ཊི་བྷའོ་ཊིག་ཟེར་ན་ནད་འབུ་ཚར་བཅད་མཁན་གྱི་སྨན་གྱི་རིགས་ཅིག་ཡོད་རེད་པ། དེ་ཚོ་ད་དེ་ཚོ་ལ་ཡ་རིགས་གྲངས་ལས་འདས་པ་མང་པོ་ཅིག་ཡོད་རེད། སྤྱི་ཡོངས་ཀྱི་ཐོག་ནས་དེ་ཚོ་ལ་ཡ་གཟུགས་པོ་གི་ནུས་པ་ག་རེ་ཡོད་རེད་ཟེར་ན་ཞུས་ཡིན་སོང་ན་ཅིག་ཕོ་བ་ལ་ཕྲན་བུ་ཅིག་མི་བདེ་ཡོང་ཡ་ཚ་ཤ་རྒྱག་ཡ་ལ་སོགས་པ་དང་ཁ་ཤས་ཅིག་ལ་ནི་ཅིག་ཞ་ཁ་སློང་ཡ་ལ་སོགས་པ་ཨ་ནི་ཡང་ཞག་པོ་ཁ་ཤས་རིང་པོ་ལ་ཡ་གྲོད་ཁོག་བཤལ་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད། ད་དེ་ཚོ་གནད་འགག་ཆུང་ཆུང་རེད་པ། ལ་གལ་སྲིད་ཡོང་པ་ཡིན་ནའི་ཨ་ནི་སྨན་དེ་གི་གཟུགས་པོ་ཡིན་པ་དེ་ཧ་གོ་དགོས་ཀྱི་རེད། དེ་གས་དེ་ཞག་པོ་ཁ་ཤས་རྗེས་ལ་ཡ་ཁོ་རང་བཞིན་གྱིས་མེད་པ་ཆགས་ཀྱི་རེད། དེ་ནས་དྲི་བ་བཞི་པ་དེ་ཚེ་མི་རྟག་པ་ལས་རེད་ཤག་ཁོང་གིས་གསུང་ཡ་བྱས་ལ་ཡ་ཁོ་རང་ལ་ཡ་གཅིག་གི་མགོ་ན་ཡ་ལ་སོགས་པ་མིག་ཚ་ཡ་ལ་སོགས་པ། སྟོད་ཁའི་ན་ཡ་ལ་སོགས་པ། མིག་དང་ངོ་སྐྲངས་ཡ་ལ་སོགས་པ་དེ་འདྲ་འདུག་ཨ་ནི་ད་དེ་གས་དེ་ཁྱོན་བསྡོམས་པས་ག་རེ་ཡིན་སྲིད་ཀྱི་རེད་ཅེས་བཀའ་འདྲི་གནང་ཤག་ད་དེ་གས་དེ་ཚང་མ་གཅིག་ནད་རྟགས་གཅིག་གི་ཡིན་པའི་དབང་དུ་བཏང་ན་རེད་པ། ནད་གཅིག་གིས་བསླངས་པའི་དབང་དུ་བཏང་བ་ཡིན་ན་ད་ཨ་ནི་ཚོད་དཔག་ཅིག་བྱེད་དགོས་རེད་པ། དེ་འདྲ་ཡིན་དུས་ཨ་ལར་ཇི་ཟེར་ཡ་གི་ནད་ཅིག་ཡོད་རེད་པ། རྫས་བྱེ་བྲག་པ་ཅིག་ཁྱེད་རང་གི་གཟུགས་པོ་ལ་ཡང་མ་འཕྲོད་པ་བྱས་ནས་མ་འཕྲོད་པའི་སྐབས་ལ་ཡང་མིག་ཟ་རུ་ལངས་ཡ་ལ་སོགས་པ་དང་ཨ་ནི་ཅིག་སྐྲངས་ཡ་ལ་སོགས་པ་ད་ག་ནང་བཞིན་ཅིག་གི་ཨ་ནི་ཁ་ངོ་སྐྲངས་ཡ་ལ་སོགས་པ་འདིའི་རིགས་ཡོང་བསྡད་ཀྱི་རེད། གཅིག་བྱས་ན་འདི་འདྲའི་རོབ་བྱས་ཡིན་ཤས་ཆེ། ད་ཡིན་ན་ཐག་ཆོད་པ་ཅིག་ལབ་ཚོད་ཐད་ཁག་པོ་རེད་ཤག་རེད་པ། ད་དེ་མོ་སྐྱེས་པའི་བཟོ་འདྲ་ཅིག་ཆགས་རོགས་ཆགས་རོགས་བྱེད་ཀྱི་འདུག་ག་ཟེར་ན་ནད་རྟགས་འདི་ག་དེ་ཚང་མ་ད་ག་རེ་ཟེར་རེད། ནད་གཅིག་བསླངས་པ་ཅིག་ལ་སྔོན་ལ་ཚོད་དཔག་བྱེད་དགོས་རེད་པ། ཨ་ནི་འདི་ག་དེ་ཚང་མ་ནད་གཅིག་ལ་ཡ་ཚུར་འབྲེལ་ཡོང་དུས་ཙམ་པ་ཁག་པོ་རེད་ཤག་རེད་པ། ཡིན་ནའི་ད་ཨ་ལར་ཇི་ཟེར་ཡ་དེ་ཡིན་མིན་ཅིག་ཟེར་ཡ་ཡོད་རེད། ཨ་ལར་ཇི་ཟེར་ཡ་དེ་ཁྱེད་རང་ལ་ཡ་གཟུགས་པོ་ལ་ཡ་རྫས་ཅིག་འཕྲོད་ཀྱི་ཡོད་མ་རེད། གལ་སྲིད་དེ་ཡིན་པའི་དབང་དུ་བཏང་བ་ཡིན་ན་རེད་པ། དཔེར་ན་ཁྱེད་རང་གི་ལྟོ་ཆས་ཟ་བའི་སྐབས་ལ་ཡ་ཅིག་རྫས་ཁག་ཅིག་ཁྱེད་རང་མ་འཕྲོད་པ་ལ་སོགས་པ་དང་དུག་ལོག་གོན་པའི་སྐབས་ལ་ཡིན་ན་འདྲ། ཡང་ཅིག་ཤ་བསྲེགས་དང་ཡི་ཙི་ལ་སོགས་པ་རིགས་གསར་པ་བེད་སྤྱོད་བཏང་བའི་སྐབས་ལ་གཟུགས་པོ་ལ་མ་འཕྲོད་ཡ་ལ་སོགས་པ་དེ་འདྲ་ཡོང་བསྡད་ཀྱི་རེད། ཨ་ནི་དེ་ཚོ་ཨ་ལར་ཇི་ཡིན་སོང་ན་མིག་སྐྲངས་ཀྱི་རེད་ལ་ཡ་གདོང་པ་སྐྲངས་མཁན་དེ་འདྲ་ཡོད་རེད། རེད་པ། ད་ཡང་སྐྲངས་ཟེར་དུས་ཙམ་མིག་སྐྲངས་གདོང་པ་སྐྲངས་ཟེར་ཡ་དེ་ཚོའི་རྒྱབ་ལ་ཡ་ནད་གཞན་དག་ཡོད་སྲིད་པ་རེད་པས་ཟེར་ན་ཡོད་སྲིད་པ་ཏན་ཏན་རེད། དཔེར་ན་གཅིག་གི་མཁལ་མ་ལ་ཡ་ནད་ཅིག་ཡོད་པའི་དབང་དུ་བཏང་བ་ཡིན་ན་རེད་པ་ལ་ཨ་ནི་གཟུགས་པོ་ཁྱོན་ཡོངས་ལ་ཡ་སྐྲངས་ཡ་ཅིག་ཡོད་རེད། མིག་དང་ཁ་ངོ་གཅིག་པོ་མ་རེད། ད་རྐང་པ་ཡིན་གཅིག་ནས་སྐྲངས་ཡོང་གི་རེད། ད་དེ་འདྲ་ཡིན་མིན་ཅིག་ཟེར་ཡ་ཅིག་རེད། ད་ག་ནང་བཞིན་ང་རང་ཚོ་སྔོན་མ་བཀའ་མོལ་བྱུང་བ་ནང་བཞིན་སྐེའི་གཡས་གཡོན་ལ་ཡ་ལྦ་སྐྱེ་ས་རྒྱུན་ལྡན་ལྦ་སྐྱེ་ས་དེ་ལ་ཡ་ཨོལ་ཀོ་ཟེར་ཡ་ཅིག་ཡོད་རེད་པ། ཨོལ་ཀོའི་ནང་གི་རྫས་ཨ་ནི་སྐུལ་རྫས་ཨང་ཀི་གསུམ་པ་བཞི་པ་ཟེར་ཡ་ཅིག་ཡོད་རེད་ཟེར་ནས་ངས་རྣམ་པ་ཚོ་ལ་ཡ་ད་ཐེངས་མ་མང་པོ་ངོ་སྤྲོད་ཞུས་ཡོད་རེད། རྫས་དེ་ཚོའི་གྲས་ཉུང་དྲགས་པའི་སྐབས་ལ་ཡ་ཡང་གདོང་པ་སྐྲངས་མཁན་བྱས་ཡོད་རེད། ད་དེ་ཚོ་གང་དང་གང་ཡིན་མིན་དེ་བརྟག་དཔྱད་བྱས་ན་མ་གཏོགས་ཅིག་རྩ་བ་ཉིད་ནས་ཧ་གོ་གི་མ་རེད། ད་ཕྱོགས་བསྡོམས་རབ་བྱས་པ་ཡིན་ན་ ངས་དང་པོ་དེ་ལ་ཡ་ཁྱེད་རང་ཨ་ལར་ཇི་ཟེར་མཁན་དེ་རྫས་མ་འཕྲོད་པའི་ནད་ཅིག་ཡིན་མིན་དེ་གཟིགས་ཡ་དེ་ངས་དང་པོ་དེ་ལ་གལ་གནད་ཆགས་ཀྱི་ཡོད་རེད། དེ་ནས་དྲི་བ་ལྔ་པ་དེ་ལ་ཕུག་ལགས་རེད་ཤག་ལ་ཕུག་ལགས་ཀྱིས་དེ་པར་རིས་ཁ་ཤས་ཤིག་བཏང་འདུག་ད་ག་ནང་བཞིན་ཅིག་གྲུབ་དོན་གྱི་ཡིག་ཆ་ཅིག་བཏང་གནང་ཤག་ཨོ་ཁྱེད་རང་ལ་ཡ་ག་རེ་ཞུ་དགོས་རེད་པས་ནི། ད་དབྱིན་ཇི་རྒྱ་གར་བཞུགས་ནས་བྱིན་ས་རེད། རྒྱ་གར་བཞུགས་ཡོད་ན་འདྲ། ནུབ་ཕྱོགས་བཞུགས་ཡོད་ན་འདྲ། ད་དབྱིན་ཇི་ནང་ཡ་འདུག་སེ་བྲིས་འདུག་ཨང་། Erosive gastritis ཡ་ཅིག་བྲིས་འདུག་ཨང་། འདི་ག་རེ་ཟེར་དགོས་རེད་ཟེར་སོང་ན། ཕོ་བ་གི་ནང་ལ་ཡ། ཕོ་བ་གི་སྐྱི་པགས་ནང་ལ་ཡ་རྨ་དེ་འདྲ་མང་པོ་ཅིག་འདུག་ཟེར་ནས་ལབ་འདུག་ཨང་། Erosive ཟེར་དུས་ཙམ་པ་རྨ་ཆུང་ཆུང་དེ་འདྲ་རེད་ད། ག་རེ་ཞུ་དགོས་རེད་པས་ནི་མི་ལི་མི་ཊར་གསུམ་བཞི་ཙམ་དེ་འདྲ་ཡོད་པ་དེ་འདྲའི་ཅིག་མང་པོ་ཅིག་ཡོད་ས་རེད་པ། དེ་མ་གཏོགས་ཅིག་ཨལ་སར་ཟེར་ཡ་ཅིག་ཡོད་རེད་པ། ཨལ་སར་ཟེར་དུས་ཙམ་པ་མཚམས་རེ་དངོས་གནས་རྨ་ཏོག་ཙམ་གཞི་རྒྱ་ཆེ་ཙམ་རེད་པ། སེན་ཊི་མི་ཊར་1་ཡས་མས་དང་ཨེ་ནི་གཏིང་རིང་པོ་ཡོད་མཁན་ཅིག་ཡོད་རེད་པ། དེ་ཚོའི་གྲས་ཏོག་ཙམ་ཉེན་ཁ་ཡོད་རེད། གང་ལགས་ཞུས་པ་ཡིན་ན་འདིའི་བརྒྱུད་ནས་རྩ་རྡོལ་བྱས་ནས་ཨ་ནི་ཁྲག་ཤོར་མཁན་དེ་འདྲ་ཡོད་རེད་པ། དེའི་ཉེན་ཁ་དེ་ཁྱེད་རང་ལ་ཡ་འདུག་སེ་བལྟས་པ་ཡིན་ན་མེད་པའི་བཟོ་འདྲ་ཅིག་རེད་ཤག་རེད་དེ། ཡང་དེ་སྨན་བཅོས་ཅིག་ངེས་པར་དུ་བྱེད་དགོས་པ་ཅིག་རེད། ད་འདིའི་རྒྱབ་ལ་ཡང་བྱས་ཙང་ད་ལྟ་གོང་དུ་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་གྱི་ཕོ་བ་ནང་ལ་ཡང་སྲིན་བྷག་ཊར་ཧེ་ལི་ཀོ་བྷག་ཊར་ཟེར་ཡ་དེ་ཡོད་མེད་བརྟག་དཔྱད་བྱས་ཡོད་ན་མེད་ན་དེ་ཁ་གསལ་པོ་ཆགས་ཀྱི་མི་འདུག་ཁྱེད་རང་གིས་ད་ལྟ་ཡིག་ཆ་བཏང་བཞག་པ་དེའི་ནང་ལ་ཡང་ཧེ་ལི་ཀོ་བྷག་ཊར་བལྟས་ཡོད་མེད་དེ་གསལ་པོ་ཞིག་ལབ་མི་འདུག་གཅིག་བྱས་ན་བལྟས་ཡོད་རྒྱུ་རེད། ཁྱེད་རང་གིས་མཁྱེན་གྱི་ཡོད་ཤག་རེད། དེ་དང་སྦྲགས་ནས་ཁྱེད་རང་གིས་ད་ལྟ་ཡིག་ཆ་བཏང་བཞག་པ་འདིའི་ནང་ལ་ཡང་སྨན་ཁ་ཤས་ཤིག་བྲིས་འདུག་ལག་བྲིས་རེད་འདུག་ད་ལག་བྲིས་དེ་རྒྱུན་ལྡན་ནས་ཨེམ་ཆིའི་ཡིག་གཟུགས་འདི་ཚོའི་གྲས་དཔེ་རང་ཀློག་ཁག་པོ་ཡོད་རེད། ད་ངས་འདི་ཀློག་ཐུབ་ཀྱི་མི་འདུག་གཅིག་བལྟས་ན་ཀློག་ཐུབ་ཀྱི་མི་འདུག་ལ། གཉིས་བལྟས་ནས་ད་ལྟ་ཁྱེད་རང་ལ་ཡང་སྨན་ཁ་ཤས་ཅིག་ལམ་སྟོན་བྱས་ཡོད་ས་རེད་པ། སྨན་འདི་གྱད་འདི་ད་རྒྱ་གར་ར་བ་ཕྱིན་སོང་ན་རྒྱ་གར་གྱི་སྨན་དེ་ཚོའི་མིང་ལ་ཡང་གཞི་རྩའི་ད་ཅི་གོང་དུ་ཞུས་པ་ནང་བཞིན་སྨན་ཨ་མ་དེ་གཅིག་པ་ཡིན་པ་ཡིན་ན་བཟོ་གྲྭ་འདྲ་མི་འདྲ་གི་མིང་འདྲ་མི་འདྲ་ཡོད་པ་གསུངས་སྟངས་འདི་འདྲ་ཡིན་ཤས་ཆེ། ད་ཁྱོད་ངས་ད་ལྟ་དེ་ཡི་གེ་དེ་ཀློག་ཐུབ་མི་འདུག་ད་ལྟ་གོང་དུ་ད་ཁྱེད་རང་ཕོ་བ་ནང་ལ་རྨ་འདུག་བྱས་ཙང་རྨ་དེ་གྱད་དེ་བཅོས་ཡག་གི་ཆེད་དུ་སྨན་རིགས་ཁ་ཤས་ཤིག་འདུག་བ། ཕལ་ཆེར་གསུམ་ཡོད་པའི་བཟོ་འདྲ་ཞིག་འདུག་ད་དེ་གྱད་དེ་ད་ཅི་གོང་དུ་ཞུས་པའི་ནད་འབུ་དེ་རྩ་མེད་བཟོ་ཡག་གི་ཆེད་དུ་ག་རེ་ཞུ་དགོས་རེད་པ་ནས་བཏང་ཡག་གི་སྨན་དེ་འདྲ་ཡིན་ཤས་ཆེ། ད་ཡིན་གྱི་རེད་བསམ་གི། འདི་ཁྱེད་རང་གི་ཨ་ནི་ཨེམ་ཆི་དེ་ལ་ཡ་ཐད་ཀར་བཀའ་འདྲི་གནང་ན་འགྲིག་རེད་པ། ཨེམ་ཆི་དེ་ཚོ་དྲན་མི་ཁྱེད་རང་གི་པེ་ཤག་སྤྲད་ཀྱི་ཡོད་པ་སོང་ཙང་ཨ་ནི་སྐད་ཆ་དྲི་ཡག་གི་ཐོབ་ཐང་ད་ཡོད་རེད་ད། སྨན་འདི་ག་རེ་རེད་ཟེར་ན་སྐད་ཆ་དྲི་ཡག་ད་ཐོབ་ཐང་ཡོད་རེད། ད་ནུབ་ཕྱོགས་ཁུལ་ཡིན་སོང་ན་དངོས་གནས་ཨེམ་ཆི་དེ་སྔ་ཡིན་ན་ད་ལོ་བརྒྱ་ཕྲག་གཅིག་གི་སྔོན་ལ་ཡིན་ན་ཨེམ་ཆི་ཟེར་དུས་ཙམ་པ་ཧ་ལམ་ཅིག་དཀོན་མཆོག་ལྟ་བུ་རྩིས་བྱས་ནས་རེད་པ། ཨེམ་ཆི་ཡོང་པའི་སྐབས་དེ་ཡ་ནད་པ་ཚོ་དཔེ་ཅིག་འཁུམས་བྱས་ནས་དབུགས་བཏང་ཕོད་ལ་མ་ཕོད་ལ་བྱེད་མཁན་བྱེད་ཡག་གི་དུས་ཚོད་ཅིག་ད་བྱུང་ཡོད་རེད་པ། ད་དུས་ད་རེས་སང་ཉིན་དུས་རབས་21་པའི་ནང་ལ་ཡ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ཨེམ་ཆི་ཟེར་མཁན་དེ་དང་ནད་པ་ཟེར་མཁན་དེ་འདྲ་མཉམ་མི་གཅིག་པ་ཡིན་པའི་འདུ་ཤེས་ཀྱི་ཐོག་ནས་ཨ་ནི་ག་རེ་ཞུ་དགོས་རེད། གང་དང་གང་ཡིན་ནའི་སྐད་ཆ་བཤད་ཡག་གི་ཐོབ་ཐང་ཡོད་རེད་ལ། ཐོབ་ཐང་ཡོད་པ་དེ་བེད་སྤྱོད་གཏང་གི་རེད། ནུབ་ཕྱོགས་ཁུལ་ཡིན་ན་ཚང་མ་བེད་སྤྱོད་གཏང་གི་རེད། བྱས་ཙང་ཁྱེད་རང་ཐད་ཀར་བཀའ་འདྲི་གནང་བྱས་ནས་ང་ལ་ཡ་ཧེ་ལི་ཀོ་བྷག་ཊར་ཟེར་ཡ་དེ་ཡོད་མེད་བརྟག་དཔྱད་བྱས་པས། བརྟག་དཔྱད་བྱས་ཡོད་པ་ཡིན་ན་ད་ལྟ་སྨན་འདི་ག་དེ་འདི་སེལ་ཡ་རེད་པས་ཟེར་ནས་བཀའ་འདྲི་གནང་བ་ཡིན་སོང་ན་སྟབས་བདེ་ཤོས་རེད་པ། ཨ་ནི་ཁྱེད་རང་གིས་ལྟོ་ཆས་ལ་ཡ་ག་རེ་འཛེམ་ཟོན་བྱེད་དགོས་རེད་ཅེས་གསུངས་འདུག་ད་ལྟོ་ཆས་རྩིས་གཞི་འདི་ད་གཅིག་གི་སྨན་སྣ་ཤུགས་ཆེན་པོ་ཡོད་པ་སི་པན་ལ་སོགས་པ་དེའི་རིགས་བེད་སྤྱོད་མ་བཏང་ཡ་ལ་སོགས་པ་དང་། ད་ནང་བཞིན་ཆང་ཨ་རག་ལྷག་དོན་དུ་ཅིག་ཝིས་ཀི་ལ་སོགས་པ་དེ་ཚོའི་གྲས་ཕོ་བ་ལ་འཕྲོད་པོ་རང་ཡོད་མ་རེད། དེ་ཚོ་ཏོག་ཙམ་འཛེམ་ཟོན་གནང་བ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་ནས་དྲི་བ་དྲུག་པ་དེ་ཉིན་བྱེད་དབང་མོ། ཨོ་ཁོང་གིས་ནད་རྟགས་ཡ་གཅིག་སྣ་ཁ་འཛོམས་པོ་ཅིག་རེད་ཤག་ཕོ་བ་ལ་ནད་ཡོད་ཟེར་གསུངས་ཤག་ཨ་ནི་མཚན་ལ་ཡ་ཕྲག་པ་དང་སྐེ་ལ་ན་ཟུག་བཏང་གི་འདུག་དེའི་རྐྱེན་པས་གཉིད་ཡག་པོ་ཁུག་གི་མི་འདུག་ཅེས་གསུངས་ཤག་ད་ཕོ་བ་ལ་ནད་ཡོད་པ་དང་ཨ་ནི་གཅིག་སྐེ་དང་ག་རེ་ཞུ་རེད་པ་འདི་ཕྲག་པ་ལ་སོགས་པ་ན་ཚ་བཏང་ཡ་དེ་ཚོའི་གྲས་ནད་རྟགས་འདྲ་མི་འདྲ་རེད་པ། ལ་དེ་གཅིག་འོག་ལ་ཡ་སྡུད་ཐུབ་ཡ་ཅིག་རེད་མི་འདུག་བྱས་ཙང་ད་ཨ་ལས་གལ་ཆེ་གལ་ཆུང་ཟེར་བཞིན་ཁྱེད་རང་ཕོ་བ་ལ་ཡ་སྙུང་གཞི་དེ་ཛ་དྲག་ཡོད་པ་ཡིན་ན་ཁྱེད་རང་ལ་ཡ་ཅིག་ ད་ག་རེ་ཞུ་རུང་དཀའ་ངལ་རྐང་རབ་ཞིག་འཕྲད་མཁན་ཡིན་པ་ཡིན་ན། ཨ་ནི་ཕོ་བ་ལ་ཡང་ནད་ག་རེ་འདུག་ད་ལྟ་གོང་ལ་ང་ཚོ་བཀའ་མོལ་མང་པོ་བྱུང་སོང་ང་། འདི་ནང་བཞིན་བཞིན་བརྟག་དཔྱད་གནང་ཡག་རེད། ད་ཡང་ཕོ་བ་གི་ནད་དེ་དེ་ཙམ་ཅིག་གི་གལ་ཆེ་ཆེ་བོ་མིན་པ་བྱས། ཕྲག་པ་དང་སྐེ་ལ་ཡོད་པའི་ན་ཟུག་འདི་ག་དེ་རྐང་ར་བ་ཅིག་ཡིན་པ་ཡིན་ན། དེ་དང་དེ་བཞིན་གྱི་ཨ་ནི་གློག་པར་བརྒྱབ་བྱས་ནས་དེ་ཚོ་ལ་ག་རེ་ག་རེ་འདུག་བརྟག་དཔྱད་བྱེད་ཡག་རེད། མ་གཏོགས་ཞུ་ནས་ངས་ད་ལྟ་ནད་རྟགས་གཅིག་པོ་ལ་ཡ་གཞི་བཅོལ་ནས་ནད་འདི་ཡིན་གྱི་རེད་ཟེར་ན་ཞུ་ཡ་དཔེ་རང་དཀའ་ལས་ཁག་པོ་རེད་ཤག་རེད་པ། མདོར་བསྡུས་ནས་ཞུས་པ་ཡིན་ཟེར་ན། ཨ་ནི་ཕོ་ཤེལ་བཏང་དགོས་ཀྱི་འདུག་གས་ཟེར་ཡ་ཅིག་དང་། གློག་པར་རྒྱབ་དགོས་ས་རེད་པས་ཅིག་ཟེར་ཡ་ཅིག་ད་འདི་སུས་ཐག་ཆོད་ཀྱི་རེད་ཟེར་ན། ས་གནས་དེ་ལ་ཡ་ཡོད་པའི་ཨེམ་ཆི་ཅིག་ལ་ཡ་གྲོས་བསྡུར་གནང་བྱས་ནས་ཐག་གཅོད་བྱས་བཞག་པ། དེ་ནས་ང་རང་ཚོ་འཚོ་བྱེད་སྨན་པ་ཁམས་དུང་སྒྲ་ལགས།